ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ད་ང་ད་ལྟ་ལས་ཀ་ཚར་བྱས། ང་ཚོ་གོང་ས་མཆོག་བཞུགས་ས་ཡོད་ར། ངའི་ཟ་ཁང་ཙ་ཙ་ལ་རེད། ད་ང་དེ་ལ་སྐོར་ར་འགྲོ་བསྡད་ཡོད། སྐོར་ར་ལ་འགྲོ་བསྡད་ཡོད། ཨ་འདི་དམག་མི་བསྡད་ཤག་ད་ངེད་ཀྱི་སྟོན་བ། དེ་རེད་བཞུགས་ས། ཨོ་ཁེ། དེ་རེད་བཞུགས་ས། གང་ལ་རེད། ཨ་ནི་ང་ཚོ་གི་ལས་ཀ་ཚར་ར། ད་སྐོར་ར་གསུམ་པ། སྐོར་ར་གསུམ་པ་རྒྱག་དེ་ཡ། ཨ་ནི་འདི་གི་ད་ལྟ་ཀུན་ཧོ་ཊེལ་གྱི་རྩ་དེ་ལ་ཆུ་དང་དེ་འདྲ་མང་པོ་ཞིག་གྲ་སྒྲིག་བྱེད་དོ། འོ་དེ་ཆུ་གཅིག་ལེན་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཕ་གི་གོང་ས་མཆོག་བཞུགས་ས་དེ་རེད། གང་དེ། ད་སྐོར་ར་གསུམ་པ་བརྒྱབ། ད་ནང་ལོག་འགྲོ་ཡིན། ཨ་ནི་ལས་ཀ་ཉི་མ་ཉིན་གང་ལས་ཀ་བྱེད། ཨ་ནི་གོང་ས་མཆོག་བཞུགས་ས་རྩ་ལ་ཡོད་བྱས་ནི་གསོལ་བ་སྨོན་ལམ་བཏབ་བྱེད་ཀྱི་ཡོད། ཨ་ནི་སྐལ་བ་བཟང་པོ་རེད་བསམ་གྱི་འདུག་བསམ་གྱི་འདུག་མ་ད་སྐལ་བ་བཟང་པོ་རོ། ཡ་ཨ་ནི་ཚང་མ་ལོ་ལ་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། འོ་ཡེ་སྐོར་ར་འགྲོ་བསྡད་འདུག་བོད་པ་དཔེ་མང་པོ་འདུག་འདི་སྒང་དེ་ལ། ཨ་ནི་སྒང་དེ་ལ་མང་པོ་དཔེ་འགྲོ་བསྡད་ད། སྐོར་ར་འགྲོ་བསྡད་ཡོད། སྐོར་ར་གསུམ་པ། འགྲོ་བསྡད་ཡོད། ད་དེ་ཚང་མ་དེ་ཐུག་སྤེན་པ་ལགས། རེ་ལི་ནང་ལ། རེ་ལི་ནང་ལ་འགྲོ་བསྡད་ཡོད། དེའི་སྐོར་ར་དེ་ལ་སུ་ཡོད་ལ། དེ་རེད། ད་ཅི་པི་ཏི་ཕ་ཕ་ཡི་བསྡད་ཤག་ད་ང་ཚོ་ད་ལྟ་འདི་ནས་ཕར་འགྲོ་བསྡད་ཡོད། ད་རེས་འཁྲུངས་སྐར་ཉིན་མོ་ལ་ར། ཨ་ནི་གོང་ས་མཆོག་ཕ་གི་པཱརྐ་གི་དེ་ལ་བཞུགས་ཡོད་ར། ཨ་ནི་ད་ལྟ་སྐོར་ར་ཁ་ཤས་འགྲོ་ཚར་ར་མ། ད་ཨ་མ་སྐོར་ར་རྒྱག་ག་འགྲོ་ཡ་རེད། ཨ་ནི་ང་ཚང་མ་འགྲོ་ཡ་ཡིན་ཕ་གི་ལ། ཨ་ནི་སྐོར་ར་གསུམ་ཅིག་རྒྱབ། ཨ་འདི་ནས་མ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། ཨ་མ་རེ་ལི་ནང་འགྲོ་ན་སྐྱིད་པོ་འདུག་ཨ་ཡ། དཀའ་ལས་ཏོག་ཙམ་འདུག་ཨ། Exercise, exercise. ས་བའི་གཞི་ནས་ཐོན་ཡིན་པ། ང་ཚོ་དེ་སྐོར་ར་འགྲོ་ཡ་རེད། ང་ཚོ་གི་ནང་མི་དེ། ང་ཚོ་དེ་འགྲོ་དེར་ད་བསྟན་འཛིན་བེ་རི་དང་ཚང་མ་དེ། ཨ་མ་ཧའི་ལ་ད། ཧའི། ཧའི་འགྲོ་ལ་སི། ཡིན་དེ་ཨ་མ་མང་པོ་ཅིག་བསྡད་ཤག་སྐོར་ར་ལ། ཨ་ནི་ཨ་མ་ལགས་དང་བསྟན་འཛིན་དཔལ་སྒྲོན་ལགས། ང་ཚོ་གི་ནང་མི་ཚང་མ་སླེབས་རེད། ད་སྐོར་ར་འགྲོ་བསྡད་རེད། ངས་འགྲོ་བསྡད་ཤག་ལའིན་བསྒྲིགས་ནས། སྐོར་ར་དང་སྐོར་ར་རྒྱག་མཁན་མང་དྲགས། ཨ་མ་གུ་རེད་སོང་། དེ་སུ་ཐུག་དེ་སྐོར་ར་ལ། ང་ཚོའི་འཇིགས་རི་དོས། ཨོ། སྐོར་ར་ལ་རེད་སྐོར་ར། ཆུ་སྐོར་ར། སྐོར་ར་འགྲོ་མཁན་མང་དྲགས་འདུག་དེ་གི་ཤི་ལ་ད་མང་དྲགས་འདུག་སྐོར་ར་ལ། སྐོར་ར་ལ། ང་སླེབས་ཡོད་ལ། སྐོར་ར་ལ་སུ་སླེབས་འདུག་ང་ཚོ་བདེ་ཆེན་ལ་ང་ཚོ་བདེ་ཐང་ང་དེ་རྒྱབ་ལོགས་ལ་མི་མང་པོ་ཞིག་ཕེབས་འདུག་རྒྱབ་ལོགས་ནས་ཤ་ཚ་ར། ལེགས་ལེགས་ཕོམ་ལེགས་ཕོམ། ཨ་མ་ཨིན་དི་རོ་ཅི་དང་ནི་ཨིན་དི་རོ། བྱེད་ལོང་མི་འདུག་ད་བྱེད་ལོང་མི་འདུག་བྱེད་ལོང་མི་ལ། དཀའ་ལས་ཁག་ལ་སེམས་ཅན། མི་ཚེ་ནི་ཡག་སྐྱོན་གྱི་ཞིག་ན་ར། མ་མ་འགྲོ་ཡི་དགོས། ང་ད་ནི་དཀའ་ལས་ཞེ་པོ་ཞིག་ཁག་ཡིན་ས་རེད། ཨ་འདི་པ་རོ་འདི་ལ་ང་ཚོའི་བུ་མོ་ཚང་མ་དེ་ནས་སླེབས་ཏེ་ཤག་ཨ་ནི་སྐོར་ར་དེ་ནས་སླེབས་འདུག་ཨ་ནི་ང་ཚོ་དེ་བུ་ལ་དཀའ་ལས་ཞེ་པོ་ཁག་མི་ཚང་མ་སྐོར་ར་འདི་འགྲོ་དེ་ཤག་སྐོར་ར་ལ་དེ་དར་ལྕོག་དང་ཚང་མ་བཙུགས་ཤག་ཟེར་ལ། འདི་ཡག་པོ། དར་ལྕོག་བཙུགས། ད་གོང་ས་མཆོག་གི་ཨ་ལས་དེ་ལ་ད་དེ་ཀེག་དང་ནི་ཅིག་གཏུབ་པ་ཡིན་ས་ད་འདུག་ས་དེ། དེ་ཡ་མ། ལས་བྱིན་རླབས་འདུག་མ་དེ་གི་འདི་རེད་ས་ཞེ་དོག་བྱིན་རླབས། ཨེ་ཕ་གི་ལ་བྱིན་རླབས་གནང་གི་འདུག་མི་ཚང་མ་དེ་བཞུགས། ད་རེས་བྱེད་དེ་ཡོད། ད་ལྟ་དེ་གནས་སྐབས་རིང་ལ་དཀའ་ལས་ཁག་ང་ཚོ་དེ་སྤུན་ཀྱག་རེས་བྱེད་དེ་ཡོད་ཨ་མ་ང་ཚོ། ཨ་འདི་བོད་པ་དཔེ་མང་པོ་འགྲོ་གི་འདུག་ད་ལྟ་སྐོར་ར་ལ། ལས་འགྲོ་དེ་ཤག་ཚང་མ་ཕྱི་སྐོར་རྒྱག་བསྡད་འདུག་བོད་པ་ནི་མང་དྲགས་སླེབས་འདུག་ཕྱི་སྐོར་རྒྱག་ནི་མང་དྲགས་འདུག་ཚང་མ་སྐོར་ར་རྒྱག་ནི་འགྲོ་བསྡད་རེད། ཨ་མ་ཐང་ཆད་སེ། རྐང་པ་ལྗིད་ཁོག་ལངས། ཨ་ནི་ཕ་ཡ་དེ་ང་ཚོ་སྤུན་ཀྱག་མང་པོ་བསྡད་ཤག་རེད། ལྗིད་ཁོག་ཆགས། ང་ཚོ་འདི་སྐོར་ར་གཉིས་གསུམ་བརྒྱབ་ར་ད་ང་ཚོ་སེན་ཊར་པཱག་འགྲོ་བསྡད་རེད། ད་ཁྲིད་མཁན་ད་ལྟ་སུ་རེད། ཨ་ཅེ་བཀྲ་ཤིས་ལྷ་མོ་རེད། ཚང་མ་སེན་ཊར་པཱག་ལ། སེན་ཊར་པཱག་ལ་ཡིན་པ། སེན་ཊར་པཱག་དང་མི་ག་འདྲ་ཤེས་འདི་ང་ཚོ་ཚང་མ། སེན་ཊར་པཱག་ལ་ཁྱེའུ་ཞུ་འདུག་ད་ང་ཚོ་སྐོར་ར་རྒྱབ་རྒྱབ། སེན་ཊར་པཱག་ད་ག་འདྲ་གྱིན་འདུག་དེ་མ་ནི་རྩེད་མོ་རྩེ་ས། Sorry. ད་སེན་ཊར་པཱག་ལ་ཁྱེའུ་ཞུ་འདུག་དེ་མི་ཚང་མ་དེ་འདྲ་གྱིན་འདུག་དེ། རེད། འདུག་དེ། It's very hot རེད་ཤག་ཨ་ནི་ད་ང་ཚོ་སྐོར་ར་ཨོལ་མོ་སི་ཚར་སོང་། ད་ཁ་བཏགས་བཏགས་ཤིག་དེ་ལ། སྤུ་གུ་ཚོ་མི་ཚང་མ་པར་རྒྱབ་ཤིག་འདི་ང་ཚོ་གི་གོང་ས་མཆོག་བཞུགས་ས། See, there were a lot of people. མང་པོ་རེད་ཤག་ལངས། ཀརྨ། ད་ཚོར་བ་ག་རེ་སླེབས། མཇལ་ཁ་ཞུས་ཚོར་བ་ག་རེ་སླེབས་སོང་། མཇལ་ཁ་ཞུས་ཚོར་བ་ག་རེ་སླེབས་སོང་། ཚོར་བ་ག་རེ་སླེབས་སོང་། སྐྱིད་པོ་སླེབས་སོང་། Happiness. Oh, wow. འདི་ཡག་པོ་ཞུ་ཞིག་ལབ་ད་ཡ། ད་ང་ཚང་མ་དེ་སྐོར་ར་འགྲོ། ད་ཚང་མ་ལོག་འགྲོ་ཡ་རེད། སན་ཏི་སི་བེ་རི་ལ་རྨོ་མོ་ལགས་ཁྲིད་འདུག་དེ་ཤག་ད་དེ་རྗེས་ང་ཚང་མ་ད་མི་ཚང་མ་ཐང་ཆད་དེ་ཤག་ད་ཚ་བོ་ཚོ་ཞུ་དོ། ཨ་མ་དཀའ་ལས་ཁག་སེ། ཤི་མ་ཤི་ཁ། དཀའ་ལས། ཤི་མ་ཤི་ཁ་སེ། རྒྱབ་ལོག་འགྲོ་གི་ཡོད། ཕ་གི་གོང་ས་མཆོག་བཞུགས་ས། ད་ལོག་འགྲོ་གི་ཡོད།